ལེགས། ཞོགས་པ་བདེ་ལེགས། ཨ་ནི་ང་ཚོ་འཕན་པོ་ཊི་བེ་ཊན་ཕེ་མི་ལི་གི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་ད་ཁ་སང་ང་ཚོ་བརྙན་ཐུང་ཅིག་བཟོས་ར། འདི་ད་སྤྱི་ཚོགས་ལ་ཅིག་ཨེ་ཝེར་ནེ་སི་འདྲ་བོ་ཆེད་དུ་བཟོས་རྒྱུ་རེད། འདི་ནང་ཡང་ང་རང་ཚོ་གི་མ་འགྲིག་པའི་རྐྱེན་གྱིས་ད་ལྟ་ང་ཚོ་བུ་མོ་དང་དེ་ཚོ་ཏིས་ཨན་ཌར་ཝེར་གང་དེ་འདྲས་གོན་རྒྱུ་དེ་འདྲས་ཐེབས་འདུག་ཨ་ནི་ཨེ་འདྲའི་རྐྱེན་པས་ཡུ་ཊུབ་གི་མར་འཐེན་འདུག་ར། འོ་དེ་སོང་ཙང་ད་ད་རིང་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ད་རིང་གི་བརྗོད་གཞི་འདི་མ་འདྲ་བ་ཅིག་བཟོ་ཡ་ཡིན། ད་ལྟ་ང་ཚོ་ང་ད་རིང་རང་ལས་ཀ་ནས་མར་སླེབས་ཡོད། ལས་ཀ་ནས་སླེབས་དུས་ད་རིང་ད་ཕལ་ཆེར་ཉི་མ་ཉིན་གང་ཆར་པ་ཡིན་ས་རེད། དྷ་རམ་ས་ལ་ལ། ངས་གནམ་གཤིས་ཅིག་སྟོན་དགོས། ད་ཆར་པ་ག་འདྲས་བབས་ཀྱི་འདུག་དེ་ད་ང་ཚོ་ཝ་རན་ཌ་དེ་རེད། འདི་ཆར་པ། གནམ་གཤིས་གང་འདྲ་ཐིབས་འདུག་ར། ཆར་པ་འདི་ཆད་མི་དགོས་འདུག་ར། ཙི་ཙི་ཞིག་ཡོད་དོ། དང་པོ་ཡ་མེག་ལོར་སླེབས་འདུག་མེག་ལོར་ལ་ཆར་པ་དགོང་དག་མཚན་ནག་ཁུང་ལ་དཔེ་ཞེ་ན་བབས་འདུག་ར། ང་ད་གཉིད་སྡུག་ཅག་ཤོར་ཡིན་ས་ཧ་གོ་ཐུབ་མ་སོང་། འོ་དེ་འདྲ་རེད་འདུག་ཨ་འདི་མི་འདུག་བུ་མ་ཐུག་ཡོང་ན་དེ། ཊི་ཤར་འདི་དཔེ་སྙིང་རྗེ་པོ་འདུག་ཁ་སང་ངས་ད་ལྟ་ངོ་ཤེས་པ་ཅིག་ཡོད་ཨ། ཁོ་རང་གིས་ད་ལྟ་པི་རིན་ཊིང་དེ་འདྲའི་ཊི་ཤར་དང་དུག་ལོག་ལ་པར་རྒྱག་ཡ་ལྟ་བུ་དང་ཨ་ནི་དེ་འདྲའི་ཡོད་ཅིག་ཕ་བཟོ་གྲྭ་འབྱོར་གོ་པལ་པུར་གཡས་གཡོན་ལ་ཡོད། ད་ལྟ་ཁོ་རང་ག་ཅིག་བརྙན་ཐུང་གི་ཟུར་དུ་ར། ཁོ་རང་གི་བརྙན་ཐུང་ཨུ་རྒྱན་ཊི་བེཊ། ག་རེ་ཅིག་རེད། བརྙན་ཐུང་མིང་འདི་ཡ། ངེད་ཀྱི་ལིང་ཡོད་ན་ངའི་ཌི་སི་ཀི་རིབ་ཤན་ནང་ལ་བཞག་འོ་ར། གལ་སྲིད་ཊི་ཤར་དེ་འདྲ་དགོས་ཡོད་ན་ཁོ་རང་ལ་འབྲེལ་བ་བྱས་ན་དཔེ་སྙིང་རྗེ་པོ་འདུག་ཡ། ཁ་སང་ངའི་རོགས་པ་གཉིས་ཀྱིས་དཔེ་སྙིང་རྗེ་པོ་འདུག་ནང་འགྲོ་འདུག་ལ། ངས་ད་མི་མང་པོ་འདུག་ར། གཉིས་ཀྱིས་ཉོས་ར། འོ་འདི་བྱས་ར། ཨ་ནི་ད་ད་རིང་གི་བརྗོད་གཞི་འདྲ་བོ་དེ། ཁ་སང་གི་བརྗོད་གཞི་དང་ད་ཏིས་ཤིག་འདྲ་བོ་འདྲ་བོ་ཞིག་ཁ་ཤས་ནང་ན། ཁ་སང་བརྙན་ཐུང་འདི་ད་ང་རང་ཚོའི་གི་མ་འགྲིག་པའི་རྐྱེན་གྱིས་བརྙན་ཐུང་ཡུ་ཊུབ་ནས་མར་འཐེན་འདུག་ར། ཨ་ནི་བུ་མོ་དུ་གོས་ཐུང་མ་གོན་ནས་ངའི་རྒྱབ་ཀྱི་སྐད་ཆ་བཤད་དུས་དེ་ཕར་འགྲོ་སྐྱོར་འདྲ་བོ་དང་དེ་འདྲའི་ཐད་མཐོང་ན་ཨ་ནི་ཡང་ཡུ་ཊུབ་ཀྱི་ཁྲིམས་ཤིག་འདུག་འོ་འདི་གི་རྐྱེན་པས་མར་འཐེན་འདུག་ད་ཁ་སང་འདི་ངེད་ཀྱི་བླུག་སྐྱོར་ར་ཡུ་ཊུབ། ང་དེ་འདྲའི་དམིགས་བསལ་དོ་སྣང་བྱུང་མ་སོང་ར། ད་ནམ་རྒྱུན་ཡིན་ན་ངའི་སྐྱེ་དམན་གྱི་ཚང་མ་དོ་སྣང་བྱས་ནས་ད་བླུག་བསྡད་སྐོར། དགོངས་དག་ཨ་ནི་འོ་འདི་སོང་ཙང་ཨ་ནི་དམིགས་བསལ་དོ་སྣང་མ་བྱུང་བ་བྱས་ནས་དེ་འདྲའི་ཞིག་བླུག་བཞག་དུས་ཨ་ནི། ད་རིང་དགོང་དག་ཆུ་ཚོད་3པ་ཟེར་བླུག་ཨ་ནི་སང་ཉིན་ཞོགས་པའི་ཆུ་ཚོད་9དང་སྐར་མ་15ལ་ང་ལ་མེ་སེ་ཇི་སླེབས་སོང་། ཡུ་ཊུབ་ནས་མར་འཐེན་རེད་ལབ་སོང་། ག་ཅི་ལབ་ན་ཁྱོད་རང་གི་འདི་ནང་ལ་ཡུ་ཊུབ་ཀི་ལིབ་འདི་ནང་ལོགས་ལ། ད་སྤུ་གུ་དུས་གོམ་པ་རྒྱབ་ནས་འགྲོ་རྒྱུ་ཞིག་ར། ངའི་བུ་མོ་རྒྱབ་ནས་ངའི་རྒྱབ་ནས་གོས་ཐུང་མ་གོན་ནས། ད་ཨན་ཌར་ཝེར་ད་གོན་ཡོད་ད། འོ་དུས་གོས་ཐུང་འགྲོ་རྒྱུ་དེ་ལ་ཨ་ནི་ཡུ་ཊུབ་ཀྱི་འདི་བླུག་ཆོག་གི་མི་འདུག་འོ་འདི་བྱས་ནས་མར་འཐེན་འདུག་ར། འོ་འདི་གཅིག་བྱས། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་ག་རེ་ད་བཟོ་སྙིང་བྲོད་སོང་ལབ་ན། ད་ང་ཚོ་ཁ་སང་ལབ་པ་ནང་བཞིན་གཅིག་པ་གཅིག་རྐྱང་རེད། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ད་བརྙན་ཐུང་གཅིག་ལབ་པ་ར། སྤྱི་ཚོགས་ལ་ཕན་མ་ཐོགས་ཡ་ལ་གནོད་སྐྱེལ་ཡ་ག་ཅིག་བརྙན་ཐུང་འདི་འདྲ་མང་པོ་ཞིག་འདུག་ཕར་ཚུར་ད་སོ་སོ་སོ་རྡོག་རྒྱག་གཏོང་མཁན་འདུག་ང་ཚོ་བོད་པ་གི་རྡོག་རྒྱག་གཏོང་མཁན་འདུག་ཡ། ཕར་ཚུར་ག་དུས་ཡིན་ནའི་འཁྲུག་པ་འདུག་ད་མིའི་སྐྱོན་བརྗོད་བྱེད་ཡ་ད། ཨེ་འདྲའི་རྐྱང་རྐྱང་ཅིག་མང་པོ་ཞིག་དེ་འདྲའི་བཟོ་མཁན་ད་རེ་གཅིག་རེ་གཉིས་ཤིག་འདུག་ར། འདི་འདྲའི་ལ་ང་ཚོ་གི་གཟིགས་མོ་གཟིགས་མཁན་ལབ་པ་ར། ད་ང་ཚོ་བརྙན་ཐུང་གཟིགས་མཁན་ཚང་མ་བོད་པ་ར། བོད་སྐད་རྒྱབ་ནས་བརྙན་ཐུང་བཟོ་དུས་གཟིགས་མཁན་གྱི་བོད་པ་ཡིན་གྱི་ར། འོ་འདི་སོང་ཙང་དེ་འདྲའི་ལ་དཔེ་མ་སྲིད་རྒྱབ་སྐྱོར་བྱེད་ཀྱི་འདུག་ཨ། འོ་འདི་ད་བྱེད་ཡ་འདི་ལ་ངས་ནོར་རེད་ལབ་ལབ་ཡོད་ར། ད་ཡིན་ནའི་གཟིགས་མཁན་འདི་ཚོ་ད་ཁག་ཡོད་མ་རེད། ག་ཅི་ལབ་ན་ཅིག་རྙོག་དྲ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་ཡོད་ན་ཨ་ནི་ད་ལ་འདོད་པ་སླེབས་ཀྱི་རེད་ར། སླེབས་ཀྱི་ཡོད་ཀྱི་རེད། འོ་འདི་སོང་ཙང་དེ་འདྲའི་བཟོ་མཁན་ཅིག་གིས་བཟོས། ཨ་ནི་མང་པོ་ཅིག་གིས་དེ་འདྲ་ད་སོ་སོ་ངོས་ནས་ང་ཚོ་གིས་གཟབ་གཟབ་བྱེད་དགོས་ཡ་འདྲ་བོ་དེ་ག་རེ་འདུག་ལབ་ན། ཕར་ད་སྐད་ཆ་སྤྱི་ཚོགས་ལ་ཕན་མ་ཐོགས་པའི་གནོད་སྐྱེལ་ཡ་གི་ད་ཁྱེད་ཚོ་སོ་སོ་སོའི་རྡོག་རྒྱག་གཏོང་མཁན་འདྲ་བོ་ཡ། ཨ་ནི་འོ་འདི་འདྲའི་བཟོ་མཁན་དེ་ཚོ་ལ་རྒྱབ་སྐྱོར་མ་བྱེད་ན་ཡག་པོ་འདུག་བསམ་གྱི་འདུག་ར། ག་དུས་ཡིན་ནའི་ཅིག་རྙོག་དྲ་འདྲ་བོ་དང་ད་ཨེ་འདྲའི་འདྲ་བོ་ག་ལ་ད་ག་སེ་མི་ཉམ་ཆུང་ལ་ཡ་ལ་སྤྲད་ཡ་དང་དེ་འདྲའི་བརྙན་ཐུང་བཟོ་མཁན་ཟུར་དང་མང་ཆེ་གི་ཡོད། ཨ་ནི་ཅིག་མགོ་མ་ཚོས། ཨ་ནི་འདི་ལ་མང་པོ་ཞིག་ལྟ། འདི་ཕར་ཚུར་བཀྲམ། ཚོགས་པ་ནང་ལ་བཀྲམ། བཀྲམ་དགོས་ཡ་དེ་མ་བཀྲམ། བཀྲམ་མི་དགོས་ཡ་རྙོག་དྲ་དང་དེ་འདྲ་ཕར་ཚུར་བཀྲམ། ཨེ་འདྲ་བྱས་པ་ཡིན་ན་ཨ་ནི་ཁྱོན་ནས་རང་ཡག་པོ་མ་རེད་བསམ་གྱི་འདུག་ད། ཉི་མ་ད་རྒྱལ་བ་རིན་པོ་ཆེ་འཛམ་གླིང་ས་ཕྱོགས་ག་བ་ལ་ཕེབས་ནའི་ལས་དེ་འདྲས་ཅིག་བོད་པ་ལ་དེ་ཅིག་མ་འདྲ་བ་ཞིག་ཡོད་ལབ་ནས་ག་དུས་ནས་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད། བྱམས་སྙིང་རྗེ་ཡོད། ཕན་སེམས་བསམ་བློ་བཏང་མཁན། གཞན་ཕན་བསམ་བློ་བཏང་མཁན་དེ་འདྲས་ཅིག་ཡིན་ལ། མི་རིགས་སྐོར་དེ་འདྲས་ཅིག་ཡིན་ལབ་ནས་གསུང་གི་ཡོད་རེད། སོང་ཙང་ང་ཚོ་གིས་དེ་འདྲས་ད་སོ་སོ་སོའི་མདོག་སྐྱ་དེ་མ་སྟོན་ན་ཡག་པོ་རེད་བསམ་གྱི་འདུག་ར། བཟོ་མཁན་དེ་ཚོ་ཡིན་ནའི་དེ་འདྲས་མ་བཟོས་ན་ཡག་པོ་རེད་བསམ་གྱི་འདུག་ད། གཅིག་གིས་གཅིག་ལ་འགྲིག་གི་མེད་ན། ཁྱོད་རང་ལ་མི་གཅིག་གིས་འགྲིག་གི་མེད་པ་ན་སྐད་ཆ་བཤད། སྐད་ཆ་བཤད་ནས་ཕར་ཚུར་སྐད་འདི་བྱས་ཡོད་ར། གཞན་པ་སྐད་ཆ་བཤད་ནས་གཅིག་འགྲིག་ཡ་མི་འདུག་བསམ་ན་འདི་སྒང་ལ་བརྙན་ཐུང་བཟོས་ནས་ཆོ་ཡོད་མ་རེད། ག་ཅི་ལབ་ན་སོ་སོའི་མ་སྐྱིད་པ་ཡོང་གི་རེད། མི་གཞན་པ་དེ་ལས་མ་སྐྱིད་པ་ཡོང་གི་རེད་ར། ཕན་ཚུན་གཉིས་ཀ་ལ་མ་སྐྱིད་པ་ཡོང་གི་རེད། འདི་བརྙན་ཐུང་བཟོས། ཨ་ནི་བརྙན་ཐུང་འདི་འདྲའི་བཟོ་མཁན་གྱི་རིགས་དེ་ཚོའི་བ་གི་མཆན་བྲིས་ས་དེ་བཀག་བཞག་ཡོད་དོ། མཆན་བྲིས་ས་དེ་བཀག་དགོས་པའི་རྒྱུ་མཚན་ག་རེ། མཆན་སྡུག་ཅག་དེ་འདྲ་བྲིས་ན་སོ་སོ་ལ་ཕོག་གི་ཡོད། ད་སོ་སོ་ལ་ཕོག་གི་ཡོད་པ་ནང་བཞིན་སོ་སོ་གི་བརྙན་ཐུང་དེ་ཅིག་བཟོ་དུས། བཟོ་ས་མི་དེ་ལ་མིང་མ་བཏོན་ནས་ག་རེ་ནོ་ག་རེ་ཅིག་བཟོས་པ་ཡིན་ནའི་ར་མི་དེ་ལ་ཕོག་གི་རེད་བ། སོ་སོ་ལ་ཕོག་དུས་ག་གམ་ཞིག་རྔམ་རྟགས་བྱས་ནས་སོ་སོ་དེའི་མཆན་དེ་ཚོ་བཀག་གི་འདུག་ཨ་ནི་འོ་འདི་ནང་བཞིན་མི་གཞན་པ་དེ་ལ་ག་ཚོད་ཕོག་གི་རེད། སོ་སོ་ཅིག་ཕོག་ན་ག་མེད་རྒྱུ་འགྲོ་ཅིག་ཨེ་འདྲ་ཡིན་ན་ཡང་ཅིག་ལབ་འདུག་ཡ། སོ་སོ་ལ་ནི་ཕོག་གི་འདུག་ཕོག་དུས་སོ་སོ་མ་སྐྱིད་པ་ག་ཚོད་ཡོང་གི་འདུག་ར། འདི་ནང་བཞིན་གཅིག་པ་བསམ་བློ་བཏང་ནས་མི་གཞན་པ་དེ་ལ་ག་ཚོད་ཕོག་གི་རེད་ར། འོ་འདི་བསམ་བློ་བཏང་ནས་ད་ངས་སྐད་ཆ་དམིགས་བསལ་ལབ་སྟངས་འགྲོ་ཅིག་ཏག་ཏག་འགྲོ་ཅིག་བཤད་མ་སོང་ར། ཡིན་པ་ཡིན་ནའི་ད་ཚང་མ་གི་མགོ་ཚོས་པའི་རེ་བ་ཡོད་ར། འོ་དེ་འདྲ་ཞིག་རེད། ཨ་ནི་འོ་འདི་རེད། ད་དེ་འདྲའི་བརྙན་ཐུང་བཟོ་མཁན་གཅིག་གཉིས་ཤིག་འདུག་དངོས་གནས་ཁོ་ར་ཨ་ནི་དཔེ་ཐབས་སྐྱོ་བོ་མཐོང་གི་འདུག་ར། འདི་སྒང་ལ་དེ་འདྲའི་ཅིག་སྤྱི་ཚོགས་ལ་ད་ང་ཚོ་གི་ད་ལོའི་ལོ་དེ་བོད་གཞུང་གི་ཐག་གཅོད་བྱས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་དགུང་ལོ་97འདི། འདི་ལོ་འདི་གང་ཟག་བྱམས་བརྩེའི་ལོ་ཞིག་ངོས་འཛིན་བྱེད་དགོས་ར། འདི་བྱས་པ་ནང་བཞིན་སོ་སོ་གི་གཞན་ལ་ཕན་མ་ཐོགས་ནས་གནོད་གཏམ་མ་སྐྱེལ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། སོ་སོ་གཅིག་གིས་གཅིག་གི་རྐྱེན་པས་སེམས་པ་མ་སྐྱིད་པ་བྱུང་ན་དེ་ལ་ཁ་པར་དང་སྐད་ཆ་བཤད། ལམ་སང་འདུག་སེ་བརྙན་ཐུང་ནང་ལ་བཟོས་བསྡད་དེ་ཡག་པོ་ཁྱོན་ནས་ཡོད་མ་རེད། འདི་ཞབས་འདྲེན་རེད། ང་ཚོ་མི་རིགས་ཀྱི་ཞབས་འདྲེན་ཆགས་ཡོད་རེད། འདི་ཡུ་ཊུབ་ཀྱི་སྡིངས་ཆ་འདི་དཔེ་མ་སྲིད་ཆེན་པོ་རེད། ད་འཛམ་གླིང་ས་ཕྱོགས་ག་བ་ལུང་པ་ག་བ་ག་ས་ནས་གཟིགས་མཁན་ཡོད་རེད། ཨ་ནི་དེང་སང་ཆ་ལ་ཡིན་ན་བོད་སྐད་ལ་དབྱིངས་ཡོད་མཁན་སྦྱང་མཁན་ད་མི་རིགས་གཞན་པ་དཔེ་མ་སྲིད་མང་པོ་རེད། དེ་ཚོ་གི་མགོ་ཚོས་ན། བོད་པ་ལ་དེ་འདི་འདྲས་ཅིག་རེད་འདུག་ལབ་ནས། ད་གལ་སྲིད་འདུག་ད་དེ་གཞན་པ་ལུང་པ་གཞན་པ་གི་ད་དེ་བརྙན་ཐུང་བཟོ་མཁན་དེ་འདྲས་ཡོད་ར། དེ་ཚོ་ནང་ད་རྙོག་དྲ་ལབ་ནས་དེ་འདྲས་ངེད་ཀྱིས་ཞེ་དྲག་མཐོང་ཡ་མི་འདུག་ད། ད་ང་ཚོ་བོད་པ་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་དཔེ་ཆུང་ཆུང་རེད། མི་ཡི་དཔེ་ཉུང་ཉུང་རེད་བ། གཞན་པ་ལ་བརྩི་བ་ཡིན་ན། འདི་ནང་ལ་ད་རྙོག་དྲ་ད་དེ་འདྲས་རྐྱང་རྐྱང་ཅིག་བཟོས་བསྡད་པ་ན། འཛམ་གླིང་རྒྱལ་སྤྱིའི་མི་མང་གིས་བོད་པ་ལ་མཐོང་དེ་དང་ལྟ་སྟངས་དེ་ད་ཏག་ཏག་ཞིག་བསྡད་ཀྱི་རེད་ལ། འདི་སོ་སོ་བསམ་བློ་བཏང་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ར། གཅིག་ཕན་སེམས་གཞན་ཕན་གྱི་ལས་ཀ་དེ་འདྲས་བྱེད་ཀྱི་ཡོད་ན་ཨ་ནི་བཟོས་ན་འགྲིག་གི་རེད། དངོས་གནས་བ་རེད། ད་འགའ་ཤས་ཡང་གཞན་ཕན་གྱི་ལས་ཀ་བྱེད་ནས་བརྙན་ཐུང་དེ་འདྲས་བཟོས་ན་སྐྱོན་བརྗོད་བྱེད་མཁན་དེ་འདྲས་འདུག་ཨ། ད་འདི་སྐྱོན་བརྗོད་བྱེད་ཡ་དེ་ད་ནོར་རེད་བསམ་གྱི་རེད། དེ་ཚོ་ཕར་སྟོན་དགོས་ཡ་གལ་ཆེན་པོ་རེད། དེང་སང་གཞན་ཕན་གྱི་ཅིག་ལས་ཀ་ལས་རིགས་བརྒྱུད་ནས་འདྲ་མ་འདྲ་བྱེད་དུས་ཡོད། ད་ནི་དེང་སང་དུས་ཚོད་འོག་ལ་དེ་འདྲས་ཆགས་བསྡད་ཡོད་ར། ཅིག་མ་སྟོན་པ་ཡིན་ན་ནི་ད་ཁ་ལ་བ་ག་འདྲ་ལ་བ་སྟོན་ཡག་གི་དུས་ཚོད་འགྲོ་ཆགས་བསྡད་འདུག་ད་གཞན་ཕན་གྱི་ལས་ཀ་དེ་འདྲ་བྱས་ནས་སྟོན་པ་ཡིན་ན་ནི་ཡག་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་མི་གཞན་པ་ཡིན་ནའི་གཅིག་གི་ར་སེམས་ཤུགས་འཕར་ཡ་དང་སེམས་ནང་ལ་གཅིག་ཨེ་འདྲ་བྱས་པ་ན་དེ་ལ་རྒྱབ་སྐྱོར་ཡག་པོ་ཐོབ་ཀྱི་འདུག་ད་ལབ་འདུག་དཔེ་ཆ་བཞག་ན་ད་ལྟ་ང་ཚོ་གི་ཅིག་བརྙན་ཐུང་བཟོ་མཁན་ད་བོད་པ་ཅིག་བརྙན་ཐུང་བཟོ་མཁན་ཡོད་ན་མེད་ན་ཊེཌ་དཀོན་མཆོག་འདྲ་བོ་ཡིན་ན་ཁོ་རང་གི་སྔོན་མ་གཞན་ཕན་གྱི་ལས་རིགས་གང་འདྲ་བྱེད་དུས་ད་དེ་ཚོ་ལ་དཔེ་མ་སྲིད་རྒྱབ་སྐྱོར་ཡག་པོ་ཐོབ་ས། ད་རྒྱ་གར་ནང་རེད་ག་བ་ཡིན་ནའི་རོ། དེ་ཚོ་ལ་རྒྱབ་སྐྱོར་ཁོ་རང་ནང་བཞིན་དེ་འདྲའི་ལས་ཀ་ཅིག་བྱེད་དུས་དེ་ཚོ་ལ་རྒྱབ་སྐྱོར་བྱེད་ཡ་ད་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ར། རེད། དཔེ་མ་སྲིད་ཡག་པོ་རེད། ད་ནས་མུ་མཐུད་ནས་དེ་འདྲའི་གཞན་ཕན་གྱི་ལས་རིགས་དེ་འདྲའི་འདྲ་མ་འདྲ་དེ་འདྲ་བྱེད་མཁན་དེ་འདྲའི་བརྙན་ཐུང་བཟོ་མཁན་དེ་འདྲའི་འགྲོ་ཡིན་ན་ཨ་ནི་བྱེད་ཡ་དཔེ་མ་སྲིད་གལ་ཆེན་པོ་བསམ་གྱི་འདུག་ཨ་ནི་ད་ལྟ་དེ་དཔེ་ཆ་བཞག་ན་གཞན་ཕན་གྱི་ལས་ཀ་ཅིག་དེ་འདྲ་བྱས་ནས་བརྙན་ཐུང་ལ་རྒྱབ་སྐྱོར་བྱས་པའི་རྐྱེན་གྱིས་རོ། ཨ་ནི་ད་ལྟ་ཁོ་རང་ད་ལྟ་ རྒན་ཞིག་འདུག་སྐུ་ཞབས་ལགས་ཞིག་འདུག་ཁོ་ཚོའི་ལྷོ་ཕྱོགས་ཕྱོགས་ལ་ཡིན་ས་རེད། ཡུ་ཊུབ་མིང་ལ་རྟ་དབང་པྲིན་སི་རེད་འདུག་ར། རྟ་དབང་པྲིན་སི། སྐུ་ཞབས་ལགས་ཁོ་རང་འདིར་འདུག་ད་ལྟ་བཀྲས་དཀོན་མཆོག་ལགས་ཀྱི་བརྙན་ཐུང་ལྟ་ལྟ་ནས་ཁོ་རང་རྦད་ཁོ་ར་སེམས་ཤུགས་འཕར་སྐྱོག་དེ་འདྲ་རེད་འདུག་ཁོ་རང་ལ་ཡིན་ནའི་ད་དེང་སང་ཁོ་རང་གི་ཐོག་ནས་གང་ཐུབ་ཐུབ་གཞན་ཕན་གྱི་ལས་རིགས་དེ་འདྲ་བྱེད་ཀྱི་འདུག་མི་སྐྱོ་ལ་ཅིག་ག་རེ་ནས་སོ་སོ་གང་ཐུབ་པ་དེ་རོགས་པ་བྱེད་ཡག་གི་དེ་འདྲ་བཟོས་ནས་ཁོ་རང་བརྙན་ཐུང་དེ་འདྲ་བཟོ་གི་འདུག་སྙིང་རྗེ་པོ་དང་ཁ་ཆེ་ན་ཁོ་རང་ཡིན་ནའི་བཀྲས་དཀོན་མཆོག་གི་བརྙན་ཐུང་ལྟ། ཨ་ནི་བཀྲས་དཀོན་མཆོག་གི་བརྙན་ཐུང་དེ་ཚོ་གཞན་ཕན་གྱི་ལས་ཀ་བྱེད། ཨ་ནི་མི་མང་པོ་ཅིག་གིས་རྒྱབ་སྐྱོར་བཏང་གནང་དུས་ར་ཁོ་རང་ཡིན་ནའི་སེམས་ཤུགས་འཕར། གཞན་ཕན་གྱི་ལས་ཀ་དེ་འདྲ་བྱས་ནས་བརྙན་ཐུང་བཟོས་པ་ན་རྒྱབ་སྐྱོར་ཡག་པོ་ཐོབ་ཀྱི་འདུག་ན་མི་ཡ། དེ་འདྲ་འགྲོ་སེམས་ཤུགས་དེ་འདྲས་ཅིག་འཕར་འགྲོ་གི་ད་ཆུང་ས་ལ་བསམ་བློ་བཏང་ན་ར། ད་རྙོག་དྲ་རྐྱང་རྐྱང་ཅིག་བཟོས་དེ་ཚོ་ལ་རྒྱབ་སྐྱོར་མང་པོ་འགྲོ་ཐོབ་ན་ར་དང་མ་འོངས་པ་མི་གཞོན་སྐྱེས་ཆུང་ཆུང་རིགས་དེ་ཚོ་ཡི་རྙོག་དྲ་རང་བཟོས་བསྡད་ཡ་དེ་འདྲས་ཀྱི་ཅིག་བརྙན་ཐུང་བཟོ་མཁན་ཆགས་མ་སྲིད་པ་མ་རེད་ཡ། འོ་འདི་སོང་ཙང་ང་ཚོ་གི་མི་རིགས་ཀྱི་ཁ་ལོ་ད་ཁྱད་ཆོས་འདི་འཕྲོ་བརླག་ཁྱོན་ནས་མ་བཏང་བའི་ཐོག་ནས་ར་ད་རྒྱབ་སྐྱོར་སུ་ལ་བྱེད་དགོས་འདུག་བྱེད་མི་དགོས་འདུག་དེ་ཚོ་ལྟ་དེ་ཚོ་དཔེ་མ་སྲིད་གལ་ཆེན་པོ་མཐོང་གི་འདུག་ར། ང་ཚོ་གི་ཅིག་གཙོ་བོ་མི་མང་ར། མི་མང་རྣམ་པ་བརྙན་ཐུང་གཟིགས་མཁན་རྣམ་པ་གིས་ར་ཨ་ནི་དེ་འདྲས་ཅིག་སྐྱོན་བརྗོད་དང་མི་གི་སྐྱོན་བརྗོད་དང་ཨ་ནི་སོ་སོ་གི་ཅིག་ཁ་ལོག་ད་བརྙན་ཐུང་ཆོ་མེད་རྒྱུ་ད་ག་ཅིག་ལྟ་ཅིག་བིའུ་རག་ཡ་དང་དེ་འདྲས་ཀྱི་ཆེད་དུ་བརྙན་ཐུང་བཟོ་མཁན་དེ་འདྲ་འདུག་ཨ། འདི་ཚོ་ལ་དམིགས་བསལ་རྒྱབ་སྐྱོར་མ་གནང་ན་ཡག་པོ་རེད་བསམ་གྱི་འདུག་ང་རང་གི་ཅིག་བསམ་ཚུལ་དང་གནང་མ་གནང་ཁྱོད་རྣམ་པ་ཚོ་གི་འདོད་པ་རེད་རོ། ཨ་ནི་འོ་འདི་འདྲ་འགྲོ་གི་རེད། ད་ང་དེ་ད་ལྟ་ཆ་ལ་ཡིན་ན་ལས་ཀ་ནས་མར་སླེབས། ཨ་ནི་དེ་ཚོ་ཆར་པ་དེ་ཚོ་བབས་བསྡད་འདུག་ར། ཆར་པ་ད་ཁ་སང་དེ་ཚོ་གནམ་གཤིས་འོ་ཙམ་ཁ་སང་ང་ལས་ཀ་ཡོད། ད་ད་ལྟའི་ཆ་ལ་ང་བློ་བཟང་བཀྲ་ཤིས་ཀྱི་ཕིས་དེ། ད་བློ་བཟང་བཀྲ་ཤིས་ཚང་མ་གིས་མཁྱེན་གྱི་ཡོད་རྒྱུ་རེད་ར། དེ་གལ་སྲིད་མཁྱེན་གྱི་མེད་ན་ངས་བརྙན་ཐུང་རྙིང་པ་དེ་ཚོ་ལྟ་དང་། བློ་བཟང་བཀྲ་ཤིས་འདྲ་བོ་ཡིན་ན་ཁོ་རང་ད་ལྟ་ཕར་ཀུན་ཕན་གྱི་རི་ཧེབ་ལ་ཡོད་རེད་ར། ཨ་ནི་ཀུན་ཕན་རི་ཧེབ་ལ་ཡོད་དུས་ཨ་ནི་ང་ད་ཁོ་རང་གི་ད་ཀོར་སི་དང་པོ་འབྱོར་ར། ཀོར་སི་དང་པོ་དེ་ད་རྫོགས་འགོར་དེ་ཟླ་བ་གི་ཏ་རིག་ག་ཚོད་ཟེར་རྫོགས་ན་ད་རྫོགས་འགོར་ད་རྫོགས་རིང་འགོར་ར། འོ་འདི་སོང་ན་ད་ཁོ་རང་ཁ་སང་དོ་ལ་ང་སྐད་ཆ་བཤད་ཀོར་སི་ད་འདོད་སྒོ་ནས་ཅིག་བསྡད་དགོས་འདུག་ལབ་ནས་ཁོ་རང་ལ་ད་ལྟ་ཏིས་དཀའ་ངལ་འདུག་ར། ཨ་ནི་དཀའ་ངལ་དེ་དྲག་ཡ་ཡོད་ཙང་ད་ང་ཚོ་གི་རེ་བ་བྱས་ནས་ཁྱོད་རང་ད་འདོད་ཀོར་སི་ཅིག་བསྡད་ནས་ཁྱོད་རང་འདུག་ཅིག་སོ་སོ་གི་ད་ལྟ་དཀའ་ངལ་ཡོད་རྒྱུ་དེ་སྒང་ལ་ལས་ཀ་བྱེད་པ་ཡིན་ན། ཨ་ནི་ཁོ་རང་གི་ཡིན་ནའི་ལས་ཀ་བྱེད་ཡ་རེད། ཨ་ནི་ད་ལྟ་ང་ཚོ་བ་ཅིག་ཀའུན་སི་ལིང་ཀའུན་སི་ལར་ཡིན་ནའི་རེད། ཕར་ལ་ཀུན་ཕན་ལ་ཀའུན་སི་ལར་འདུག་ར། ཀའུན་སི་ལར་མེ་ཌམ་མོ་རང་གི་ཡིན་ནའི་འདུག་ཁོ་རང་གི་དེ་ལ་ཁག་ཁུར་ཅིག་མ་རེད། ཨ་ནི་ཁོ་རང་ད་འདོད་ཅིག་བྱེད་པ་ཡིན་ན་ཐེ་ར་པི་ལབ་ར། ད་ག་ལོ། འོ་འདི་འགོ་བཙུགས་པ་ཡིན་ན་ར་སྨན་བཅོས་ད་ཁོ་རང་གི་སློབ་གསོ་རྒྱག་ཡ་ད་དེ་ཚོ་བ་ཅིག་ཀའུན་སི་ལིང་ག་ཅིག་ཐེ་ར་པི་འདི་འགོ་བཙུགས་པ་ཡིན་ན་ཨ་ནི་ཁོ་རང་དྲག་སྐྱེད་ཡོང་གི་རེད་ལབ་སོང་ར། མོ་རང་གིས་ནི་ཁོ་བ་ཅིག་ད་ལྟ་དཀའ་ངལ་འདི་ཆུང་ཆུང་ཞིག་རེད་འདུག་ལབ་སོང་། ངས་ད་ལྟ་ཀོར་སི་དང་པོ་ཚར་ནས་མར་ཁ་ཐུག་ཐོན་པ་ཡིན་ན་ར་ཨ་ནི་ཁོ་རང་ད་ཅིག་སྤྱི་ཚོགས་ནང་ལ་ཡག་པོ་ཞིག་བསྡད་ཐུབ་ཀྱི་མི་འདུག་བསྡད་ཐུབ་ཀྱི་མ་རེད་ལབ་སོང་། ཁོ་རང་ངེད་ཀྱི་ལམ་ཁ་འདི་ལ་ལོག་རྒྱག་ཡ་ལ་ཉེན་ཁ་ད་90%་100%་རེད་ལབ་སོང་། 90%་ཁོ་ལོག་རྒྱག་གི་རེད་ལབ་སོང་། འོ་དེ་སོང་ཙང་ད་ང་རང་གིས་ནས་ཨུ་ཚུགས་རྒྱབ་ཁོ་རང་ལ་བསྡད་རོགས་བྱེད་ལབ། ཨ་ནི་ད་ལྟ་ཁོ་རང་གི་སློབ་ཡོན་ད་འགོ་ནས་ཀོར་སི་ཅིག་བྱེད་དགོས་ན་དེ་ལ་སློབ་ཡོན་སྤྲད་དགོས་ར། སློབ་ཡོན་དེ་ཚོའི་སོ་སོ་གི་ཕར་ཚུར་ཨ་ནི་སྐད་ཆ་བཤད། ཨ་ནི་ད་ལྟ་ཆ་ལ་སློབ་ཡོན་ཡིན་ནའི་ང་ལག་པ་ལ་བསྐུར་ཚར་སོང་ར། ཨ་ནི་ད་ང་རང་ཁོ་རང་ལ་གང་མགྱོགས་ད་ཕར་ཀུན་ཕན་ལ་ཅིག་འགྲོ། སློབ་ཡོན་དེ་རྩིས་རྒྱབ། ཨ་ནི་ཁོ་རང་འགོ་ནས་ཅིག་ཀོར་སི་ཅིག་འགོ་ནས་བསྡད་ཀྱི་ར། འོ་དེ་བསྡད་ཤི་བར་བསྡད་ཡ་ལ་ཨ་ནི་ང་རང་ཁོ་རང་ལ་སྐད་ཆ་བཤད། ད་ཁོ་རང་གིས་ད་ཁས་ལེན་བྱས་ཚར་ར། ཨ་ནི་འོ་དེ་ཚོ་བྱེད་ཡ་ཡིན། ཨ་ནི་ངེད་ཀྱི་རྗེས་ཀྱི་བརྙན་ཐུང་ནང་ལ་ངེད་ཀྱི་འོ་དེ་ཚོ་ཚང་མ་ཨ་ནི་ཀུན་ཕན་ལ་འགྲོ་ཁོ་རང་མཉམ་པོ་སྐད་ཆ་བཤད། འདུག་སེ་བྱེད་རྒྱུ་དེ་ཚོ་ངེད་ཀྱིས་སྟོན་ཆོག་ཟེར་ནས་ཞུ་ཡིན་ར། ཨ་ནི་འོ་འདི་ག་རང་ཡིན། ད་ཨ་ནི་མཐའ་མའི་ཐག་གཅོད་དེ་ལ་ངེད་ཀྱིས་ག་རེ་ལབ་ཡིན་ལབ་ན། ད་ང་ཚོ་ག་ཅིག་བརྙན་ཐུང་བཟོ་མཁན་ད་ལྟ་ཆོ་མེད་རྒྱུ་དེ་འདྲ་འདུག་གཅིག་གཉིས་ཤིག་འདུག་ར། མི་གིས་སོ་སོ་གི་སྐྱོན་བརྗོད་སོ་སོ་རོགས་པ་དང་སོ་སོ་གྲོགས་མོ་དང་སོ་སོ་མཉམ་པོ་འཁྱམ་མཁན་དང་དེ་འདྲས་ཀྱི་སྐྱོན་བརྗོད་བྱེད་དེ་ངེད་ཀྱི་སེམས་པ་ཚོར་མ་ས་རྒྱུ་འདུག་ཡ། སྐྱོན་བརྗོད་བྱེད་འདི་ཡི་རྦད་ཁོ་ར་སྡིངས་ཆ་ཆེན་པོ་དེ་འདྲས་བེད་སྤྱོད་དང་འདི་ནང་ལ་བཤད་བསྡད་མཁན་དེ་འདྲས་འགའ་ཤས་ཤིག་འདུག་ར། དེ་ཚོ་ལ་རྒྱབ་སྐྱོར་མ་གནང་ན་ཡག་པོ་རེད་བསམ་གྱི་འདུག་ར། ད་གཟིགས་མཁན་རྣམ་པ་གིས་ངའི་བཤད་སྟངས་འདི་འགྲིག་ཡོད་ན་སོ་སོ་གི་བསམ་བློ་བཏང་ར། ངས་ང་རང་དེ་འདྲས་འགྲོ་ཚོར་གྱི་འདུག་ཤུགས་ཆེན་པོ་ཞིག་ག་ཅི་ལབ་ན། ང་ཚོའི་མི་རིགས་འདི་བོད་པ་མི་རིགས་འདི་ ད་རྒྱལ་སྤྱིའི་གི་ལྟ་སྟངས་ཕྱོགས་ནས་ཡིན་རེད། གང་ཅིའི་ཐོག་ནས་ཡག་པོ་ཅིག་ལ་ངོས་འཛིན་དགོས་རེད། ག་ཅི་ལབ་ན་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད་བ། ཨ་ནི་འོ་འདི་སོང་ཙང་འདི་འདྲའི་འདྲ་བོ་ཅིག་སྡིངས་ཆ་འདི་འདྲའི་ཆེན་པོ་ནང་ལ་འདི་འདྲའི་ཕར་ཚུར་སྐྱོན་བརྗོད་བྱེད་ཡ་དང་འདི་འདྲའི་རྐྱང་རྐྱང་ཅིག་བཤད་བསྡད་པ་ཡིན་ན་ར། ཨ་ནི་འཛམ་གླིང་གི་མི་མང་གི་ལྟ་སྟངས་དང་། ཨ་ནི་དངོས་གནས་བསམ་ཚུལ་དང་སོ་སོ་གི་ཁོང་ཚོ་གི་གོ་ཡོད་རེད། བོད་པ་མི་རིགས་མི་དང་མང་ཆེ་ཡག་པོ་རེད། ད་གཅིག་གཉིས་ཀྱི་དེ་འདྲའི་བྱས་པའི་རྐྱེན་གྱིས་ར་མི་མང་བོད་མི་རིགས་ཀྱི་མིང་ལ་མི་འདྲ་ཨ་ནི་ད་ག་ས་ནས་ཆོ་མེད་རྒྱུ་ཞབས་འདྲེན་འདྲ་བོ་ཞུ་བ་དེ་འདྲའི་ཞུ་མཁན་དེ་འདྲའི་ཞུ་བཅུག་མཁན་དེ་འདྲའི་ད་འགའ་ཤས་བརྙན་ཐུང་བཟོ་མཁན་འདུག་ད་ལྟ་གཅིག་གཉིས་ཤིག་འདུག་བ། འོ་འདི་ཚོ་ལ་དམིགས་སུ་བཀར་ནས་ལབ་ཡོད་ར། འདི་འདྲ་མ་བཟོས་ན་ཡག་པོ་རེད། འདི་འདྲའི་ཨ་ནི་གཙོ་བོ་ད་མི་མང་རེད། མི་མང་གིས་རྒྱབ་སྐྱོར་མ་གནང་ན་ཡག་པོ་རེད། རྒྱབ་སྐྱོར་མ་གནང་ན་ཁོང་ཚོ་ནི་བཟོ་གི་མ་རེད་ཡ། འདི་འདྲ་བཟོས་པ་ན་ང་ཚོ་ལ་དོ་སྣང་བྱེད་མཁན་མི་འདུག་ལབ་ནས། ཨ་ནི་འོ་འདི་ནང་བཞིན་གཙོ་བོ་ད་མི་མང་ལག་པ་ལ་ཡོད་རེད། མི་མང་གིས་འདི་ག་ནང་བཞིན་བསམ་བློ་བཏང་བའི་རེ་བ་ཡོད་ར། ད་ཨ་ནི་འདི་གམ་ཟིན་ད་རིང་བརྙན་ཐུང་ཡ། ཐུགས་རྗེ་གནང་། ད་ལྟ་ཆ་ལ་ང་ཚོ་ཕྱི་ལོགས་ལ་འགྲོ་བརྙན་ཐུང་བཟོ་ཡ་འགྲོ་ད་དེ་འདྲའི་དམིགས་བསལ་རག་གི་མི་འདུག་ར། ཨ་ནི་མ་འོངས་པ་གནམ་གཤིས་ཡག་པོ་ཆགས་དེ་འདྲ་བྱེད་པ་ཡིན་ན་ཨ་ནི་སོ་སོ་ངོས་ནས་བརྙན་ཐུང་གང་དྲག་དྲག་བཟོ་ཡ་གི་འབད་བརྩོན་བྱས་ཡིན་ར། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། Bye bye, take care. ཚང་མ་ལོ་ཨ་ནི་སྐུ་གཟུགས་ཐུགས་རྗེ་གནང་གོ།